རིང་སྤྱི་ཟླ་དང་པོའི་ཕྱི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དགའ་ལྡན་ལུགས་བསམ་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ལྷ་རམས་པ་རྣམས་ལ་ཕྱག་འཁྱེར་བསྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་ནང་བསྟན་གྱི་བསླབ་པ་སློབ་གཉེར་བྱེད་སྟངས་དེ་ཧ་ཅང་ཁྱད་པར་ཅན་ཞིག་ཡིན་པ་སོགས་ཀྱི་བཀའ་སློབ་བཟང་པོ་བསྩལ་སོང་། དེ་རིང་དེ་ལྷ་རམས་པའི་ཕྱག་འཁྱེར་ད་འབུལ་ཡག་ཅིག་རེད། ང་རང་ཚོ་བོད་གངས་ཅན་གྱི་ཅིག་གི་བསླབ་པ་སློབ་གཉེར་བྱེད་ཡག་འདི་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་ཡག་ཅིག་རེད་ཤག་ཅིག་ངས་དེ་བ་ནང་པ་ངོ་ཤེས་པ་དེ་འདྲའི་ཐའི་ལེན་དང་འབར་མ་དང་ཝེ་ནམ་དང་དེ་བ་ནས་ངས་ངོ་ཤེས་པ་མང་པོ་ཡོད། ཡིན་ནའི་ལོ་མང་པོ་དཔེ་ཆ་བལྟས་ནས་བྱས་དེ་ངས་ཧ་ལམ་ཞེ་དྲག་ཉུང་ཉུང་རེད། ད་མི་རེ་ཟུང་ནི་ཡོད་ཤས་ཤིག་མ་གཏོགས་གཞན། ཨ་ནི་མང་ཆེ་ཞིག་གིས་དཔེ་ཆ་ལྟ་ཡག་ལ་ཞེ་དྲག་རང་དོ་སྣང་མེད་པ་བྱས། ཨ་ནི་སྒོམ་རྒྱབ་བསྡད་ཡག་འདི་ལ་དོ་སྣང་ཆེ་བའི་ཚོར་བ་བྱུང་གི་འདུག་ག་བྱས་ཙང་ང་རང་ཚོ་བོད་ལ་ཡག་ཞིག་གི་དཔེ་ཆ་ལྟ་ཡག་གི་དང་འདོད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་དཔེ་ཆ་ལྟ་ཡག་དང་། ཨ་ནི་དཔེ་ཆ་ལྟ་དུས་ཙང་ནས་ཁོ་ཚིག་གི་འབྲུ་སྙན་པ་ཙམ་དུ་མ་ཟད་པའི་ཁོ་དེ་ལ་ཡང་དཔྱད་པ་བྱས་ནས། ཨ་ནི་ང་རང་ཚོ་རྟགས་གསལ་འགྲོ་སྟངས་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཁོ་བོད་སྐད་བརྡར་ཤ་བཅད་ནས་འགྲོ་བསྡད་ཡག་འདི་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ། ཆོས་གྲོགས་ཚང་མ་ལོག་ལ་འདི་ཞུ་སྙིང་འདོད་སོང་། ཨ་ནི་འདི་རིང་ད་ག་ཨ་ད་ལྷ་རམས་པའི་དགེ་བཤེས་ཚོ་ད་ཨ་ད་ཕྱག་འཁྱེར་འབུལ་ཡག་ཡིན་པ་རེད། ང་ཚོ་བོད་ལ་ཡ་སློབ་གཉེར་དེ་ད་ཞེ་དྲག་ཡག་པོ་རེད་ཤག་ངས་ངོ་ཤེས་པའི་ད་ནང་པ་མང་པོ་ནང་པའི་ཡུལ་གྲུ་དེ་འདྲ་ནས་ཡོང་བསྡད་པ་མང་པོ་ཡོད་རེད། དེ་འདྲའི་གི་པའི་སློབ་གཉེར་རྒྱ་ཆེན་པོ་གཏིང་ཟབ་པོ་ལོ་མང་པོ་འབྲེལ། དེ་ཡང་རིགས་ལམ་དང་འབྲེལ་ནས། ཨ་ནི་དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ན་ད་ཕྱིན་པ་རེད་པ། ཞེ་པོ་ཅིག་ཡག་པོ་རེད་ཤག་ང་རང་ཚོ་བོད་ལ་ཡ་ཅིག་གི་རིགས་ལམ་གྱི་ཐོག་ནས་ཨ་ནི་དཔེ་ཆ་བལྟས་ནས་ཅིག་བརྟག་དཔྱད་བྱེད་ཡག་དེ་གི་ཕྱི་ལོགས་ལ་ཡ་ཅིག་གི་རྟགས་གསལ་སྐད་ཆ་གཅིག་པོ་མ་ཡིན་པ། སོ་སོ་རང་ཉིད་ཀྱི་ཨ་ནི་ཅིག་གི་བསམ་བློའི་ནང་ལ་ཡ་ཏན་ཏན་ཨ་ནི་ཁོ་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་ཡག་ཅིག་རེད་ཤག་ཨ་ནི་ཚང་མ་ལོག་ཅིག་ཨ་ནི་རྩོད་པ་རྩོད་ཡག་དང་རྟགས་གསལ་གཏོང་ཡག་དེ་ཚོའི་ཐོག་ལ་ཚང་མས་ད་ཐུགས་སྣང་ཆེ་ཙམ་གནང་ཐུབ་ན་ཡག་པོ་རེད། ཨ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། དེ་རིང་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བསྩལ་ཕྱོགས་དང་འབྲེལ་ཏེ་གོ་སྒྲིག་ཚོགས་ཆུང་གི་དགེ་བཤེས་ཚུལ་ཁྲིམས་རྒྱལ་བ་ལགས་ཀྱིས་འདི་གའི་གསར་འགོད་པར་འདི་ལྟར་འགྲེལ་བརྗོད་གནང་བྱུང་། ཨ་ནི་ད་དེ་རིང་འདི་ང་ཚོ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་གོང་ས་མཆོག་གི་དབུ་བཞུགས་ཐོག་ནས་གནང་ཡག་དེ། ཨ་ནི་དགེ་བཤེས་ལྷ་རམས་པ་ཞལ་གྲངས་413་ཡོད་རེད། 413། ཨ་ནི་ད་2020་ཐམ་པ། 2021། 2022། 2023། ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དམ་བཅའ་ལྷ་རམས་དམ་བཅའ་བཞག་ཟིན་པའི་ཨ་ནི་དགེ་བཤེས་ཤ་སྟག་རེད་འདུག་རེད། ཨ་ནི་ད་དེ་རིང་འདི་ཨ་ནི་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཚུངས་མེད་བྱང་རྩེ་ཆོས་རྗེ། ཨ་ནི་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་ཆ་ཚང་ཡོད་ས་ལ་ཨ་ནི་དེ་རིང་ད་ག་རེ་ཟེར་ན་ད་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་པའི་ཨ་ནི་དགེ་བཤེས་ལྷ་རམས་པ་རྣམ་པ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་ཨ་ནི་ཕྱག་འཁྱེར་གནང་བའི་མཛད་སྒོ་རེད། ཨ་ནི་དེ་རིང་ད་ལྟ་འདི་ལ་ཨ་ནི་མཇུག་ལེགས་པར་གྲུབ་པ་ཡིན། དེ་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དེ་ལ་ཨ་ནི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་དགེ་ལུགས་རྒྱུགས་སྤྲོད་ཀྱི་བསླབ་པ་མཐར་སོན་པ་ཅིག་དགོས་ཀྱི་ཡོད་རེད། ལོ་དྲུག་ཀ་དེ་ཡིན་ཙང་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁོངས་ལ་ཨ་ནི་གྲྭ་ཚང་དགའ་ལྡན་ཤར་བྱང་གཉིས། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གཉིས། སེ་ར་བྱེས་སྨད་གཉིས། ཨ་ནི་བཀྲ་ཤིས་ལྷུན་པོ་ར་ཐུག་གྲྭ་ཚང་དེ་ར་རེད། ད་དེ་ཡིན་ཙང་ད་ལྟ་དགེ་བཤེས་ལྷ་རམས་ཚོ་ཕྱག་འཁྱེར་བཞེས་མཁན་ནང་ན་ཨ་ནི་གྲྭ་ཚང་བརྒྱད་དེ་ཡོད་རེད། དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པས་དེ་རིང་ཕྱག་འཁྱེར་བཞེས་མཁན་གྱི་དགེ་བཤེས་ཁག་ཅིག་ལ་ཚོར་བ་ཅི་ཡོད་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ད་ང་ཚོ་ད་ལྟ་དེ་2020་ལོ་ད་ལྷ་རམས་དགེ་བཤེས་ཐོན་རྒྱུ་དེ་འདྲ་ཞིག་རེད་བ། དེ་རིང་ཚང་མ་ད་འདི་སོ་སོ་ཅིག་མྱོང་ཚོར་ཟེར་ན་འདྲ་ག་རེ་ཟེར་ན་ད་ལོ་20་རྩ་གྲངས་དེ་ད་འདུག་ཅིག་སློབ་སྦྱོང་བྱས། ཨ་ནི་དེ་ནང་ད་ཅིག་ དགེ་ལུགས་ཡིག་འགྲོ་ཆ་ཚང་ཐོན། ཨ་ནི་ཅིག་རྒྱུད་སྟོད་རྒྱུད་སྨད་དེ་ནས་འགྲོ། ད་དེ་འདྲའི་གི་ཅིག་དུས་ཚོད་རྒྱུན་རིང་པོ་ཞིག་ལ་ད་ང་ཚོ་འདི་སློབ་སྦྱོང་བྱེད་ཡ་ད་གོ་སྐབས་ཧང་སང་ཡ་ད་ཅིག་རག་རེད། ད་དེ་གཙོ་བོ་དེ་ག་རེ་ཟེར་ན་ཅིག་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་སོ་སོའི་བླ་མ་དགེ་བའི་བཤེས་གཉེན་དང་ད་གྲྭ་ཚང་དང་ད་ཚོ་བཀའ་དྲིན་རེད་བ། དེ་ཙམ་པ་ད་སོ་སོ་མི་སྒེར་བ་ཅིག་གི་མཚོན་ན་ད་ད་རེས་འདུག་སེ་ཅིག་སྐྱབས་མགོན་རིན་པོ་ཆེ་འདུག་སེ་དབུ་བཞུགས་ཐོག་ཅིག་འདུག་ཕྱག་འཁྱེར་གནང་ཙམ་ད་ཧང་སང་ཡ་ད་སྐལ་བ་བཟང་པོ་རེད། དེ་ནི་ད་གཙོ་བོ་ཅིག་སོ་སོ་གི་བསམ་སྟངས་ད་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ད་རེས་བཀའ་སློབ་གནང་བ་ནི་ད་གཙོ་བོ་ཅིག་ད་ག་རེ་ཟེར་ན་ཅིག་ད་གང་ཐོས་པ་དེ་ད་སོ་ཉམས་ལེན་བྱེད་ཟེར་ཡ་ཟིག་ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡང་དེ་བཀའ་གནང་གི་ཡོད། ད་ད་རེས་ན་དེ་བཀའ་ཞུ་གནང་གི་རེད་བ། དེ་རིང་ཙམ་མ་ད་སོ་སོ་དེ་དཔེ་ཧང་སང་ཡ་སྐལ་བ་བཟང་པོ་རེད། སོ་སོ་ཡིན་ན་ད་གང་ཡོང་ཅི་ཡོང་གི་ད་དེ་སྒང་ཅིག་ཤུགས་རྒྱག་ཐེ་ད་དེ་སོ་ཅིག་ད་སྨོན་འདུན་ཟེར་ན་འདྲ་སོ་གི་རེ་བ་ཟེར་ན་འདྲ་དེ་འདྲ་ཞིག་ཡོད་ད། བོད་ནང་འབྱོར་རེད་ང་། དེ་ནས་བོད་ནས་སྤྱིར་བཏང་དཔེ་ཆ་དེ་ཚོ་ལྟ་ཡིག་གུང་གི་ད་འདོན་ཆོས་ཞུ་དེ་ཚོ་ད་ཚང་མ་གི་སྔོན་མ་ཨོ་ཙི་ཨོ་ཙི་ཅིག་ལྟ་མྱོང་། དེ་ནས་ཚུར་ལེན་ནས་གྲྭ་ས་ནས་འབྲས་སྤུངས་བློ་གསལ་གླིང་ནས་ཞུགས་ནས། དེ་ནས་ལོ་20་ཙམ་དཔེ་ཆ་ལྟ་ཡིན། དེ་ནས་དགེ་ལུགས་རྒྱུགས་སྤྲོད་དེ་ལོ་6་བར་དུ་སོང་། དེ་ནས་2020་ལོ་དུ་དེ་ནས་ལྷ་རམས་པ་ཐོན་སོང་། ད་ལྟ་ད་པ་སི་དེ་ད་ལྟ་ག་རེ་ཟེར་རེད་ཟེར་ཕྱག་བཞེས་དེ་2024་ལོ་ད་ད་ལོ་དེ་འདྲའི་ཀུན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གི། གདན་ས་ལ་དཔེ་ཆ་ལྟ་ཡ་རག་དེ་ནས་དེའི་སྐབས་སུ་དཔེ་ཆ་ལ་ཤུགས་ཆེ་བའི་སྐབས་རེད། ཚང་མ་དཔེ་ཆ་ལྟ་མཁན་རེད། ང་རང་དོན་ནས་སླེབས་པ་ད་ད་ལྟ་ཡིན་ན་སྔགས་ལྟ་ན་ཡང་སྔགས་ལྟ་ཚང་མ་སྔགས་ལ་དོ་སྣང་ཆེན་པོ་ཡོད་པའི་སྐབས་འཁེལ་བ་དེ་ང་རང་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་བསམ་འདྲ་པོ་དྲན་འདུག་དེ་མ་འོངས་པ་ན་ད་བོད་ཀྱི་བདེན་མཐའ་དེ་ཚོ་གསལ་ནས་བོད་ལ་ཡག་པོ་ཅིག་ཕན་ཐོགས་ཆོག་ཡ་དང་། སངས་རྒྱས་ཀྱི་བསྟན་པ་དང་ནི་ལྷག་པར་དུ་རྗེ་རིན་པོ་ཆེའི་བསྟན་པ་ལ་ཞབས་འདེགས་ཡག་པོ་ཅིག་ཞུ་ཐུབ་ཡག་གི་རེ་བ་གཙོ་བོ་དེ་ཡིན། ད་ད་རིང་དགེ་བཤེས་ལྷ་རམས་པའི་ཨ་ནི་ཕྱག་འཁྱེར་རྙེད་པ་དེ་དམིགས་བསལ་གྱི་དགའ་པོ་ཞེ་པོ་བྱུང་། ཨ་ནི་ད་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ད་དངོས་གནས་ཚིག་གིས་བརྗོད་ཐུབ་ཀྱི་མི་འདུག་སེམས་ནང་དགའ་པོ་ཞེ་པོ་བྱུང་། ད་ལོ་20་ལྷག་ཅིག་ཨ་ནི་སློབ་གཉེར་བྱས་ནས་ཨ་ནི་གྲུབ་འབྲས་དེ་ཐོན་པ་ར་སེམས་ནང་དཔེ་དགའ་པོ་བྱུང་། ཨ་ནི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ལ། ཨ་ནི་དེ་ད་རྩ་བའི་བླ་མ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་དང་། ཨ་ནི་ད་ག་རང་ཨ་ནི་ངའི་རྒྱ་གར་ལ་ཁྲིད་ཡོང་གི་རྒན་མཁན་ཟུར་ཨ་ནི་བློ་བཟང་ཚེ་འཕེལ་མཆོག་དང་། ཨ་ནི་ང་དཔེ་ཆ་བསླབ་མཁན་ད་ག་ཟེར་ན་ད་ངའི་དགེ་ལུགས་རྒྱུགས་སྤྲོད་ཐོན་ཡོད་པ་དེ་གཙོ་བོ་དཔེ་ཁྲིད་རྒན་ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་ང་ཡི་དཔེ་ཁྲིད་རྒན་རྒན་ཐུབ་བསྟན་སྨོན་ལམ་རེད། ཨ་ནི་དགེ་བཤེས་ཐུབ་བསྟན་སྨོན་ལམ་རེད། དགེ་བཤེས་བློ་བཟང་བསྟན་པ་རེད། ཨ་ནི་ད་ལྟ་དགེ་བཤེས་འཇིགས་མེད་དབང་འདུས་དང་། ཨ་ནི་ད་ལྟ་རྒྱུད་སྟོད་ཆོས་ཐོག་ལ་འགྲོ་བཞིན་པ་ཡིན་ཙང་། ཨ་ནི་སྔགས་ཀྱི་ཐོག་ནས་ཁྲིད་གནང་མཁན་གྱི་ཨ་ནི་རྒན་མཁས་གྲུབ་ནོར་བཟང་རྣམས་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་སྙིང་འདོད་བྱུང་། ཨ་ནི་དེ་དང་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ང་ཡི་ཕ་མ་དང་ནང་མི། ཨ་ནི་དེ་དང་གཞན་ངའི་གྲོགས་པོ་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དགེ་བཤེས་ཀྱི་ཕྱག་འཁྱེར་བཞེས་མཁན་དེའི་ཁྲོད། བཙན་བྱོལ་ནང་གི་རི་བོ་དགེ་ལྡན་པའི་དགོན་སྡེ་ཆེ་ཁག་བརྒྱད་ཙམ་ནས་དགེ་འདུན་པ་ཞལ་གྲངས་400་ལྷག་ཕེབས་ཡོད་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།